ད་ཐོག་མ་དེ་ང་ཚོའི་ཝཱ་ར་ཎ་སི་གི་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ལ་ཡ་ཨ་ནི་སླར་ཡང་བཅར་གྱི་གོ་སྐབས་བཟང་པོ་བྱུང་བ་དང་། ད་ག་ནང་བཞིན་གྱི་ད་སྔོན་མ་ནས་མང་ཆེ་དེ་སྔོན་མ་ནས་ག་རེ་ཞུ་རེད། ད་དཔེ་མཇལ་མྱོང་བ་རྐྱང་རྐྱང་རུ་ཆགས་བསྡད་ཡོད་རེད། བྱས་ཙང་ཚང་མ་ཡང་བསྐྱར་མཇལ་ཡག་གི་གོ་སྐབས་བཟང་པོ་བྱུང་བ་དང་། ད་ག་ནང་བཞིན་གྱི་ཚང་མ་ལོ་ག་རེ་ཞུ་རེད། སྐུ་གཟུགས་བདེ་ཐང་དང་། ད་ག་ནང་བཞིན་གྱི་ཕྱག་ལས་མཛད་འཕྲིན་དེ་ཚོ་ཡིན་ནའི་རྒྱས་པོ་བྱས་བྱས་ཡོད་བསྡད་པ་དེ་མཐོང་དུས་དགའ་པོ་ཞེ་དྲག་བྱུང་། བྱས་ཙང་ཚང་མ་ལོ་ལ་ཡ་དེ་ནི་བཀྲ་ཤིས་པའི་ཅིག་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ང་ཁ་སང་མ་དང་པོ་ང་ཚོའི་ང་ཚོའི་གཙུག་ལག་སློབ་གཉེར་ཁང་གི་རིགས་བདག་མཆོག་ནས་ང་ལ་ཡ་ཁ་སང་སྔོན་མ་ནས་རེད། ན་ནིང་སྔོན་མ་ནས་ཅིག་ག་ཅོ་ང་ལ་ཡ་ཅིག་ད་ག་ག་ཞུ་རེད། མ་སྐད་ཆ་བཤད་པ་ཙམ་མ་ཡིན་པ་ཆོས་རེད་པ་དེ་དེ་ཅིག་བཤད་དགོས་རེད་དེ་གསུངས་འདུག་ད་དེ་ཁ་སང་ད་རེས་འདིར་ཡོང་དུས་ཙང་ཁ་སང་སྔོན་མ་ནས་ལོ་གསར་གོང་དུ་སླེབས་པའི་ཉིན་མོ་དེ་ག་རང་ལ་ཡ་ཕ་ཤི་གསུངས་སོང་བསམ་སོང་། ད་ག་ད་ཅིག་ཆོས་རེད་པ་དེ་དེ་ཞོགས་པ་གཅིག་རིང་ལ་ཡ་ཞོགས་པ་གཅིག་རིང་ལ་ཡ་ཆོས་དེ་བཤད་དགོས་རེད། ད་ངས་དེ་ཕ་ཆོས་དེ་དེ་ག་ཞུ་རེད་ད། བྱས་ཙང་འདི་ངས་བེ་དེ་ཕྱིར་འཐེན་རེད་པ་བྱས་བྱས་ད་སང་ཉིན་འགྲོ་རེད་མ་རེད་པ། བྱས་ཙང་ཨ་ནི་དེ་རིང་ང་བེ་ད་དེ་རིང་ཅིག་ཡོང་གི་ཡིན་འགྲིག་གི་འདུག་ཡ་ས་ཅིག་ད་དོན་དག་རྡོག་རྡོག་རེད་པ་དེ་ལ་ཡ། ད་ཆོས་དེ་ཆོས་བཤད་བྱེད་ཡ་དེ་ཚོ་ད་མི་དགོས་ཡ་དགོངས་པ་ཞུས་བཞག་རེད། ག་རེ་ཟེར་ན་ད་ཅིག་སོ་སོའི་ང་ད་ང་རང་སོ་སོ་རང་ཉིད་ཡིན་པའི་ནས་ད་ཅིག་མ་དཔེ་ཆ་ཀློག་ཤེས་ཟེར་བ་རེད་མ་གཏོགས་གཞན་དག་གང་ཡོད་མ་རེད། ད་གཙོ་བོ་དེ་ནི་ཅིག་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་ནི་ཕལ་ཆེར་ལོ་རྟག་པར་མིན་ནས་ཅིག་གནང་ཕྱག་བྱས་བྱས་བསྡད་ཡ་ཆིབས་བསྒྱུར་གནང་གི་ཡོད་རེད། ད་ནང་བཞིན་སྐྱབས་མགོན་ཅིག་བདག་ཁྲི་རྡོ་རྗེ་འཆང་ཆེན་པོ་མཆོག་ཡིན་ནའི་ཡང་ནས་ཅིག་ཕེབས་ཡོད་ས་རེད། ད་ནང་བཞིན་ང་ཚོའི་ཨ་ནི་འཇམ་མགོན་བླ་མའི་རྒྱལ་ཚབ་ཨ་ནི་ཁྲི་རིན་པོ་ཆེ་མཆོག་ཡང་ཕེབས། ད་ནང་བཞིན་གྱི་ཨ་ནི་སྔ་འགྱུར་རྙིང་མའི་བླ་ཆེན་དེ་མཁས་གྲུབ་གཉིས་ལྡན་མང་པོ་ཡོད་པ་ཡིན་དུས་ཙང་ཁོ་རང་ཚོ་ཡིན་ནའི་མཚམས་མཚམས་འདི་རེད་བ་བ་ཕེབས་ཡག་དུས་ཚོད་རུ་ཡོང་གི་རེད། ཨ་ནི་དེ་ལ་སོགས་པའི་ད་ང་ཚོ་ཅིག་ཆོས་བརྒྱུད་རིས་མེད་ཀྱི་བླ་ཆེན་ཁག་རྣམ་པ་ཚོ་འདིར་ཕེབས་དུས་ཙང་ནས་ཨ་ནི་ཁོ་རང་ཚོས་ཀྱི་མ་ཅིག་ཆོས་བཤད་གནང་པ་ཡིན་པ་ཡིན་ན་ཨ་ནི་འོས་ཤིང་འཚམ་པ་རུ་ཅིག་དང་ཨ་ནི་ཅིག་ག་རེ་རེད། དོན་དམ་ལ་ཡང་ཕན་ནུས་ཡོང་ཐུབ་ཡ་རུ་ཅིག་ཡོང་གི་རེད་མ་གཏོགས་ད་ངས་ཟུར་ཅིག་མ་ཅིག་ཆོས་བཤད་བྱས་པ་བྱུང་ན་ང་རང་ཡང་ངོ་ཚ་བ། ཁྱེད་རང་ཚོས་ཅིག་སྙན་ཅོག་སུན་པ་ད་ཡག་པོ་ཞེ་དྲག་ཡོང་མ་རེད། བྱས་ཙང་འདི་ངས་དགོངས་པ་ཞུ་བཞག་ཡིན། དེ་ལམ་འགྲོ་རྒྱུག་པ་ཡིན་པ་འདྲ་ད། ད་དེ་ནས་མ་གཞི་ནམ་རྒྱུན་ཅིག་ངས་ཅིག་མཚམས་མཚམས་ཅིག་སྐད་ཆ་ཅིག་ཆོ་ཡོད་ལ་མེད་ལ་རེ་མང་པོ་ཅིག་མཚམས་མཚམས་ཅིག་མི་མང་ཚོགས་ལ་ཡང་བཤད་དགོས་གལ་ཡོད་རེད། ད་ཡིན་མིན་འདི་ཚོ་མང་ཆེ་ཅིག་སྤྱི་བཏང་མང་ཚོགས་རེ་ཅིག་ཡང་ན་དགོན་པ་རེ་ཅིག་ཡིན་པ་ན་སྤྱི་བཏང་ད་དགོན་པ་རེ་ཅིག་རེད། ད་ཡིན་པ་ན་མཐོ་རིམ་སློབ་གྲྭ་ཅིག་ལ་ཡང་ཅིག་སྐད་ཆ་བཤད། གཙུག་ལག་སློབ་གཉེར་ཁང་ཅིག་ལ་སྐད་ཆ་བཤད་ཟེར་དུས་ཙང་ད་དེ་ཅིག་ཚ་ཟིང་ཟིང་རེ་བ་ཅིག་ད་དེ་ཅིག་ཞེད་སྣང་ཚ་པོ་རེ་ཅིག་རེད་བཞག་ག་རེ་ཟེར་ན་ཅིག་ད་མང་མཐོ་རིམ་སློབ་གྲྭ་ཟེར་དུས་ཙང་ད་ཅིག་དངོས་གནས་ཅིག་མཁས་པ་མང་པོ་འཛོམས་བསྡད་ས་རེ་བ་ཅིག་མཁས་པའི་ད་གྲྭ་ས་རེ་བ་ཅིག་ཆགས་བསྡད་ཡོད་རེད། ད་ནང་བཞིན་ཚང་མ་ལ་སློབ་གཉེར་གནང་བཞིན་པ་ཡིན་དུས་ཙང་ནས་ད་གང་ལྟར་ཅིག་ད་རིག་པའི་རླབས་ཟེར་ནའི་འདྲ་འདུག་རྣམ་དཔྱོད་ཀྱི་རྩལ་ཟེར་ནའི་འདྲ་འདུག་འབར་བཞིན་པའི་སྐབས་ཡིན་དུས་ཙང་འདིའི་བར་དུ་བ་ཅིག་ལ་མི་ཅིག་ཡོང་བ་བྱས་ཁོས་ཅིག་འདྲ་ཆགས་ལ་མ་ཆགས་ལ་ཅིག་རྒྱུ་མཚན་ཡོད་ལ་མེད་ལ་རེ་ཅིག་བཤད་ཡོང་ན་ད་དེ་ཀོ་དེ་ ཆོག་ས་གང་མི་འདུག་བ། ད་དེ་རིང་འདི་ས་ནས་ད་དེ་ང་མཐོ་རིམ་སློབ་གྲྭ་ཡོང་དུས་སྐད་ཆ་བཤད་དེ་ཅིག་དཀའ་ལས་ཁག་པོ་ཞིག་འདུག་ད་ཡིན་པས་ནས་མང་ཆེ་དེ་ཨ་ནི་ང་རང་ངོ་ཤེས་པ་དང་ཨ་ནི་ཅིག་པའི་མཇལ་མྱོང་ཡོད་པ་རྐྱང་རྐྱང་ཡིན་ཙང་། འོ་ད་དེ་འདྲས་ཅིག་ཐོག་ནས་ཡང་ཏོག་ཙམ་ཅིག་ག་རེ་ཞུ་རེད། ད་ཕར་ངོ་ཤེས་རུ་བཟོས་བྱས་ད་སྐད་ཆ་རུ་བཤད་བཞག་ན་དེ་སོ་སོའི་སེམས་ལ་ཡང་དྲན་པ་ཁ་ཤས་ཅིག་ཞུས་བཞག་ན་ཨ་ནི་ཕལ་ཆེར་ནོར་བ་འཁྲུལ་བ་བྱུང་བ་ཡིན་མིན་ན་ཚང་མས་ཅིག་བཟོད་པ་བཞེས་ཀྱི་རེད་བསམ་པ་རུ་ཅིག་དྲན་གྱི་ཡོད། ད་མ་གཞི་ང་ནི་ཕྱི་ཟླ་དམིགས་བསལ་ད། དམིགས་བསལ་ཞུ་ཡག་གང་མི་འདུག་ང་རང་གི་གྲ་སྒྲིག་ཟེར་ཞེ་དྲག་གལ་ཆེ་ལོང་བྱུང་གལ་བྱུང་མ་སོང་། ད་གཙོ་བོ་དེ་ང་ཚོ་འདི་འདྲས་ཅིག་གི་བོད་ཀྱི་ཨ་ནི་གཙུག་ལག་སློབ་གཉེར་ཁང་ཅིག་འདི་འདྲས་ཅིག་རྒྱ་གར་འཕགས་པའི་ཡུལ། ང་ཚོའི་བཙན་བྱོལ་གྱི་གནས་སྟངས་རུ་ཅིག་ཆགས་བསྡད་པའི་གནས་སྐབས་འདི་ལ་ཡང་འདི་འདྲས་ཀྱི་ད་ཅིག་གཙུག་ལག་སློབ་གཉེར་ཁང་ཞིག་ཡོད་པ་འདི་ང་ཚོ་བོད་མི་ཚང་མའི་གཟི་བརྗིད་རུ་རེད་བསམ་དྲན་གྱི་ཡོད། དེ་ཡང་བས་ཅིག་ད་ག་སེ་ང་ཚོས་ཡང་མཚམས་མཚམས་ཅིག་གཙུག་ལག་སློབ་གཉེར་ཁང་ཟེར་མིང་བཏགས་བཞག་པ་དེ་མང་པོ་བཞག་ཡོད་རེད། ཅིག་གཙུག་ལག་སློབ་གཉེར་ཁང་མ་ཅིག་ཤོར་ལ་གཙུག་ལག་སློབ་གཉེར་ཁང་ཟེར། ད་ཡིན་པས་ནས་དོན་དམ་ལ་ཅིག་རྒྱ་གར་གཞུང་གི་ངོས་ལེན་ཡོད་པ། རྒྱ་གར་ག་རེ་ཞུ་ཤེས་རིག་གི་སྡེ་ཚན་ཐོག་ནས་ཨ་ནི་ངོས་ལེན་ཡོད་བསྡད་པ། གང་ལྟར། དེ་འདྲའི་ཅིག་གི་ད་གཙུག་ལག་སློབ་གཉེར་ཁང་ཚད་ལྡན་རེད་པ་འདི་འདྲ་ཅིག་ཡོད་པ་འདི་དངོས་གནས་ཅིག་ང་ཚང་མ་ལ་སྤོབས་པ་བྱས་ཡོད་པ་རེད་ཤག་བསམ་དྲན་གྱི་ཡོད། བྱས་ཙང་ད་དེའི་ནང་ལོགས་ལ་ཡ་འདི་གཙུག་ལག་སློབ་གཉེར་ཁང་ཅིག་ཚགས་ཚུད་པོ་ཅིག་ཡོང་མ་ཡོང་ཟེར་ཡ་དེ་སྒང་ལ་བཞུགས་མཁན་གྱི་ཅིག་རིགས་ཀྱི་བདག་པོ་བཞུགས་མཁན་དང་ད་ནང་བཞིན་གྱི་ལས་ཀྱི་སྣེ་མོ་བ་ཚོ་དང་ད་ནང་བཞིན་གྱི་གཙོ་ཆེ་ད་དགེ་རྒན་ཚོ། ད་ནང་བཞིན་སློབ་ཕྲུག་ཚོའི་གི་ད་འབད་རྩོལ་དང་ལྷག་བསམ། རྣམ་དཔྱོད་དེ་ག་དེ་ལ་ཡང་རག་ལས་བསྡད་པ་རེད་ཞིག་ཡིན་པ་དེ་ད་བཤད་མ་དགོས་པ་ཞིག་རེད། ཅིག་འདས་པའི་གནས་ཚུལ་གྱི་ཐོག་ལ་བྱས་པ་ཡིན་པ་ཡིན་ནའང་དངོས་གནས་ཅིག་ཝཱ་ར་ཎ་སི་གཙུག་ལག་སློབ་གཉེར་ཁང་འདི་ཅིག་མི་སྣ་མང་པོ་ཅིག་ག་རེ་ཞུ་ད། ལྷག་བསམ་ཡོད་པ། ད་ནང་བཞིན་རྣམ་དཔྱོད་ཡོད་པ། ཅིག་ཤེས་ཡོན་གྱི་སློབ་གསོའི་ག་རེ་ཞུ་ད། སློབ་གསོ་ཕུན་སུམ་ཚོགས་པའི་མི་སྣ་མང་པོ་ཅིག་ག་རེ་ཞུ་བསྐྲུན་ཡོད་རེད། མ་འོངས་པ་ཆ་ལ་ཡིན་པ་ཡིན་ནའང་ད་དུང་ད་ནང་བཞིན་ཡོང་ཐུབ་ཀྱི་རེད་བསམ་པའི་ད་རེ་བ་དང་ཡིད་ཆེས་ཆེན་པོ་ཞུ། ད་དེའི་སྐོར་ལ་ངས་དམིགས་བསལ་བསམ་འཆར་ཞུ་ཡག་གང་མི་འདུག་ཡག་པོ་ཞེ་དྲག་བྱུང་ཤག་ཟེར། ད་ཡིན་པ་ཡིན་ནའང་ང་ཚོ་མཚམས་མཚམས་ཅིག་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཡ་ཏོག་ཙམ་ཅིག་མིག་རྒྱང་ཆུང་དྲགས་པའི་སྐྱོན་རེ་ཅིག་མཚམས་མཚམས་ཡོང་བསྡད་འདུག་ད་ལྟ་ང་རང་གི་ཉམས་མྱོང་རུ་བཤད། ཅིག་སོ་སོའི་ཁོར་ཡུག་རུ་དེའི་ནང་ལོགས་ལ་ཡ་ག་ལ་གང་འཚམ་རེ་གྲ་འགྲིག་པོ་རེ་ཅིག་ཚགས་ཚུད་པོ་རེ་བྱས་པ་ཡིན་ན་ད་དེ་ཅིག་ཡིད་རུ་ཚིམ་བྱས། ད་ཕལ་ཆེར་ཅིག་གནམ་རྒྱལ་པོ་ས་སྟེང་འདིར་ང་རང་མ་གཏོགས་ད་ང་རང་ཡིན་བསམ་པ་རུ་ཅིག་དེ་འདྲའི་རུ་ཅིག་མཚམས་མཚམས་དེ་འདྲའི་རུ་ཡོང་བསྡད་ཡོད་རེད། ཡིན་དུས་ཙང་ང་ཚོས་ངེས་པར་དུ་ཅིག་གཞན་དག་ལ་ཡང་བསྡུར་བྱས་ཅིག་འཛམ་བུ་གླིང་གི་ཅིག་རྒྱལ་སྤྱིའི་གི་གནས་ཚད་ལྡན་པའི་ཅིག་སློབ་གཉེར་ཁང་གཞན་དག་ལ་ཡང་ཕར་བསྡུར་དགོས་ཡ་ཅིག་དང་ད་ནང་བཞིན་གྱི་ང་ཚོའི་ཅིག་རྒྱལ་སྤྱིའི་གི་ག་རེ་ཞུ་བའི་སློབ་གསོའི་གི་ད་ག་རེ་ཞུ་བ་ད་གནས་ཚད་རུ་འདི་རྗེས་ཟིན་གྱི་འདུག་དང་མི་འདུག་ཟེར་བྱས་དེ་འདྲ་ཅིག་ཡང་ནས་ཡང་དུ་ཨེ་ནི་དཔྱད་ཞིབ་བྱས་བྱས་ཡར་རྒྱས་གོང་འཕེལ་གཏོང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་དྲན་གྱི་ཡོད། ང་ཚོ་ག་དུས་ཡིན་ནའི་ཨ་ནི་བོད་རིགས་དེ་ཅིག་ག་རེ་ཞུ་བ་ད་ཕྱོགས་གཅིག་ནས་ང་ཚོ་ཅིག་ཆོས་པའི་བསམ་བློ་རེ་ཅིག་ཟེར་བ་རེད་ཡ་ག་རེ་ཞུ་བ་ད། ཅིག་ག་རེ་ཞུ་བ་ད། ད་འགྲིག་འགྲོ་རེད་ད་འགྲིག་ཤག་བསམ་བསམ་རུ་ཅིག་དེ་འདྲ་ཅིག་གི་ཕྱོགས་ཚོད་བཟུང་ཡ་རུ་འདི་ཏོག་ཙམ་སྔ་དྲགས་པའམ། ཅི་ད་ཆོག་ཤེས་པ་བྱས་ཏེ་ཡག་པོ་ཅིག་ཡིན་ས་རེད། དེ་ཡིན་པས་ནས་མཚམས་མཚམས་ཆོག་ཤེས་དགོས་ས་དེ་ལ་ཡ་ཆོག་མ་ཤེས་པ་ཅིག་ཆོག་ཤེས་མི་དགོས་ས་དེ་ལ་ཡ་ཨ་ནི་ཆོག་ཤེས་རུ་བྱས་བྱས་དེ་འདྲ་ཅིག་ཆོག་ཤེས་སྔ་དྲགས་པ་ཅིག་ཁྱད་མཚར་རུ་ཆགས་འགྲོ་འདུག་བྱས་ཙང་དེ་འདྲ་ཆགས་ཡོང་དུས་ཙང་ནས། དེ་ང་ཚོ་ག་དུས་ནས་བོད་པ་དེ་རྗེས་ལུས་ཐེབས། ཨ་ནི་འཛམ་བུ་གླིང་གི་དང་ག་རེ་ཞུ་རེད། དུས་རབས་ཀྱི་རྗེས་ཟིན་མི་ཐུབ་པ་དང་འཛམ་བུ་གླིང་གི་ག་རེ་ཞུ་རེད་སྤྱི་པའི་གི་ད་ག་ད་གནས་ཚད་རུ་དེ་རྗེས་ཟིན་མི་ཐུབ་པ་དེ་འདྲའི་དཀའ་ངལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོས་ཅིག་མིག་རྒྱང་བསྲིངས་བྱས། ཅིག་བསམ་བློ་རྒྱ་ཆེ་ས་ཅིག་ལ་བཏང་ཨ་ནི་དཔེ་མཐོང་རྒྱ་ཐོས་རྒྱ་དེ་ཚོ་ཡིན་ནའི་དཔེ་རིམ་པས་བཞིན་དུ་ཅིག་ཡར་རྒྱས་བཏང་བྱས་གང་ལྟར་ང་ཚོའི་རིམ་པས་བཞིན་དུ་ད་གང་ལྟར་ ག་འདྲས་ཅིག་བཞག་འདུག་སྔར་མ་བྱས་པ་ཅིག་སྔར་བྱེད་རྒྱུ་ལྷག་བསྡད་པའམ། ཨ་ནི་མ་བྱས་པ། ཨ་ནི་དེ་འདྲས་ག་འདྲས་འདུག་ད་དེ་ཚོ་ཅིག་ཁ་གསབ་བྱེད་དགོས་རབས་ག་འདྲས་འདུག་དེ་ག་འདྲས་ཅིག་བསམ་གཏོང་ག་དེ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་བསམ་པ་རབས་ཅིག་དེ་འདྲས་དྲན་བསྡད་ཀྱི་འདུག་ད་ནང་བཞིན་ང་ཚོ་ད་དེ་མཐོ་རིམ་སློབ་གཉེར་ཁང་འདི་འདྲས་ཡོད་པ་ཡིན་དུས་ཙང་ནས་དཔེ་མཛོད་ཀྱི་ཆ་རྐྱེན་དེ་ཚོ་ཡིན་ན་ཡང་ཡག་པོ་ཞེ་དྲག་ཡོད་བསྡད་པ་རེད་ཤག་ང་ཚོ་ཅིག་གཙུག་ལག་སློབ་གཉེར་ཁང་གི་དཔེ་མཛོད་ཁང་འདི་ང་ཚོའི་བཙན་བྱོལ་གྱི་ད་དཔེ་མཛོད་ཁང་ད་ཆེ་ཤོས་གྲས་རེད་ཆགས་བསྡད་ཡོད་རེད། ད་ནང་བཞིན་གྱི་ཞིབ་འཇུག་གི་མཐུན་རྐྱེན་དེ་ཚོ་ཡིན་པས་ད་གང་ལ་གང་འཚམ་རེ་ཅིག་ཕུན་སུམ་ཚོགས་པོ་ཡོད་བསྡད་པ་ཡིན་དུས་ཙང་ནས། ཨ་ནི་དགེ་རྒན་ཚོ་ཡིན་ན་རེད། སློབ་མ་ཚོ་ཚང་མའི་ངོས་ནས་དངོས་གནས་ད་རིགས་གཅིག་རྐང་འཛིན་གྱི་ཐོག་ནས་དཔེ་ཞིབ་འཇུག་གི་ག་རེ་ཟེར། གཞུང་ཡིན་ན་རེད། རིག་གནས་ཡིན་ན་རེད། ག་རེ་ཡིན་པ་ཡིན་ན་ཅིག་ལ་དཔེ་ཞིབ་འཇུག་མཐིལ་ཕྱིན་པ་རེ་བྱས་བྱས། དེ་འདྲ་ཅིག་གི་དཔེ་དཔྱད་རྩོམ་སྤེལ་ཡག་དེ་ཚོ་ད་གལ་ཆེན་པོ་ཞེ་དྲག་ཡིན་པ་འདྲ། མཚམས་མཚམས་ངའི་བསམ་བློའི་ནང་ང་ཚོ་ཅིག་ད་རབ་ཏུ་བྱུང་བ་ཟེར་དུས་ཙང་ནས་ཅིག་དུས་ཚོད་དང་དཔེ་སོ་སོའི་ད་ཅིག་དུས་ཚོད་དང་ད་ནང་བཞིན་སོ་སོའི་ལས་ཀ་དང་ཚང་མ་ལོ་དཔེ་ཡོད་ཚད་དེ་ཨ་ནི་ཆོས་ཕྱོགས་ལ་དཔེ་ག་རེ་ཟེར་བཏང་བཞག་པ་ཡིན་ཟེར་གྱི་ཡོད་རེད། ད་ཡིན་མིན་ནས་ང་ཚོས་ཡང་དམིགས་བསལ་གྱི་འདི་བཏང་པ་ཡིན། བཏང་པའི་གྲུབ་འབྲས་རེད་པ་ཅིག་ཞེ་དྲག་གི་སྟོན་ཡག་མེད་དེ་འདྲ་ཅིག་བེ་རེ་བེ་རེ་རེ་བྱས་དེ་འདྲ་རེ་དུས་ཚོད་རྫོགས་འགྲོ་མཁན་ཅིག་ཁ་ཤས་ཡང་མཁས་པ་ཁ་ཤས་ཡང་ཁོ་རང་རྟེན་འདི་ཨ་ནི་དགེ་བསྙེན་ཡིན་ནའི་བསམ་ཟེར་གྱི་འདུག་ད་ཁྱིམ་པ་ཡིན་ནའི་འདྲ་འདུག་ཡང་ཁོའི་ལས་ཀ་བྱས་གྲུབ་འབྲས་དེ་ཡང་ཅིག་སངས་རྒྱས་བསྟན་པའི་ཅིག་ཞབས་འདེགས་ཟེར་ནའི་འདྲ་འདུག་ཡང་ན་ཅིག་གཞུང་ཆེན་པོ་དེ་འདྲ་དང་ཨ་ནི་ཅིག་དེ་འདྲས་ལ་ཡ་ག་རེ་ཟེར་བའི་ཅིག་དཔྱད་པ་རུ་ཅིག་མི་ཚེ་གང་ལ་བ་ཞིབ་འཇུག་རུ་བྱས་བྱས་དཔྱད་པ་རུ་བྱས་བྱས་དེ་འདྲས་ད་གྲུབ་འབྲས་ཡག་པོ་ཐོན་བཞག་པ་དེ་འདྲས་ཡོང་གི་འདུག་བ། དེ་ཡོང་དུས་ཙང་ནས་ཅིག་མཚམས་མཚམས་ཅིག་ང་རང་ངོ་ཚ་པོ་རེ་ཞིག་བྱེད་ཀྱི་འདུག་ད་ཅིག་ང་ཚོ་གྲྭ་པས་བྱེད་དགོས་པ་དེ་མི་སྐྱ་དེ་ཚོས་ཅིག་བྱས་ན་མ་གཞི་ཁྱད་པར་སུ་གང་མི་འདུག་དེ་ཡིན་པས་ནས་ད་ང་ཚོ་ཅིག་དུས་ཚོད་མང་ང་རུ་ཞིག་ཡོད་པ་ཅིག་དང་དངོས་གནས་བྱས་ན་ད་ང་ཚོས་ཁུར་འདྲ་པོ་ཞིག་ལེན་དགོས་ཡ་རེད། དེ་ཡིན་པས་ནས་ད་དེ་ཚོ་ཨ་ནི་ཡང་ཁྱིམ་པ་དེ་ཚོས་བྱས་ཡོང་དུས་ཙང་ནས་ཅིག་ཁྱད་མཚར་པོ་རུ་ཆགས་བསྡད་ཡིན་སོང་ཅིག་བྱས་ཙང་དེ་ད་ཁྱད་པར་སུ་གང་མི་འདུག་ད་ག་ན་ང་ཚོ། དཔེར་ན་ཅིག་བཀའ་འགྱུར་ཡིན་པ་ནས་ང་ཚོས་ཅིག་གཙོ་བོ་ད་ནམ་རྒྱུན་ང་ཚོའི་གི་ཨ་ནི་ད་ཅིག་བཀའ་འགྱུར་དེ་ཚོ་གས་བསྒྲིགས་བཞག་རེད་མ་གཏོགས་དེ་ལ་ཡང་དམིགས་བསལ་དེ་ལྟ་རྟོག་རུ་བྱས་ཞིབ་འཇུག་རུ་བྱས། ཨ་ནི་དེ་ལ་ཡང་དཔེ་ཅིག་བཀའ་འགྱུར་དང་ཨ་ནི་བསྟན་འགྱུར་དེ་ཚོ་ཕན་ཚུན་གོ་རུ་བསྡུར། ཨ་ནི་ད་ནི་ཅིག་བོད་ཀྱི་ཨ་ནི་ང་ཚོའི་མཁས་གྲུབ་སྐྱེས་བུ་དམ་པ་གོང་མ་ཚོས་མཛད་བཞག་པ་དེ་དང་ཨ་ནི་ང་ཚོའི་ཅིག་བཀའ་འགྱུར་གྱི་བར་དུ་གི་དེ་ག་རེ་ཞུ་བ་ཡིན་ན་དེ་ཚོ་ལ་དཔྱད་བསྡུར་རུ་བྱས། དེ་འདྲ་བྱས་སོར་དེ་ཚོ་ལ་ཡང་ང་ཚོ་ཞེ་དྲག་རང་བྱེད་ཐུབ་མེད་པའི་སོར་ཅིག་དེ་ནས་ཡོང་དུས་ཙང་དེ་ག་འདི་ལ་ཡང་ཅིག་དོ་སྣང་རབ་བྱེད་དགོས་ཡ་ཅིག་དང་ལྷག་པར་ད་ང་ཚོ་བོད་ཀྱི་རིག་གཞུང་གི་ཕ་ས་ཟེར་ནའི་འདྲ་འདུག་ཡང་ན་ཅིག་ནང་པ་སངས་རྒྱས་པའི་ཆོས་ཀྱི་ཕ་ས་ཟེར་ནའི་འདྲ་འདུག་མ་ས་ཟེར་ནའི་འདྲ་འདུག་གང་ལྟར་འདི་རྒྱ་གར་འཕགས་པའི་ཡུལ་ལ་ཡང་སླེབས་ཡོད་པ་ཡིན་དུས་ཙང་ནས། ང་ཚོ་སྔར་བོད་ལ་ཡོད་པའི་གནས་སྐབས་དང་མི་འདྲ་བ་ད་ལྟ་ང་ཚོས་ཅིག་པའི་ཐག་ཉེ་པོའི་ཐོག་ནས་ཨ་ནི་ཅིག་ང་ཚོས་ཅིག་ཕ་མེས་ཀྱི་ད་ཆོས་དང་རིག་གཞུང་གི་འབྱུང་གནས་འདིའི་ཐོག་ལ་ཡ་ད་གང་ལྟར་ཐག་ཉེ་པོའི་ཐོག་ནས་ཅིག་གང་ལྟར་ཅིག་སོ་སོའི་གི་ཆོས་ཀྱི་འབྱུང་ཁུངས་ཡིན་ན་ཡང་རེད། ད་ནི་རིག་གནས་ཀྱི་འབྱུང་ཁུངས་ཡིན་ན་ཡང་རྩད་གཅོད་བྱས་བྱས་དེ་ལ་ཡ་ཅིག་ག་རེ་ཞུ་རེད་ཞིབ་འཇུག་བྱེད་ཡག་གི་དཔེ་གོ་སྐབས་བཟང་པོ་ཞིག་ཡོང་བསྡད་ཡག་ཅིག་དེ་འདྲའི་རིགས་མཐོང་བསྡད་འདུག་བྱས་ཙང་ང་ཚོས་དེའི་ཐོག་ལ་ཡ་ཅིག་དུས་ཚོད་མང་ཙམ་བཏང་། དེའི་ཐོག་ལ་ཡ་ཏོག་ཙམ་ག་རེ་ཞུ་རེད་རིག་པ་རིག་པ་ཏོག་ཙམ་བསྒྲིམས་བྱས་ང་ཚོས་ཞིབ་འཇུག་མང་ཙམ་ཅིག་བྱེད་ཐུབ་པ་ཅིག་དང་། ད་ནང་བཞིན་དཔྱད་རྩོམ་མང་ཙམ་ཅིག་སྤེལ་ཐུབ་ཡག་རོགས་སོར་ཅིག་ད་དེའི་སོར་ད་དེ་མཚོན་བྱེད་ཙམ་རེད། ད་ངས་ཐ་སྙད་དུ་ཞེ་དྲག་རང་བེད་སྤྱོད་བཏང་ཤེས་མི་འདུག་བྱས་ཙང་དེའི་སོར་ཅིག་བྱེད་ཐུབ་བྱུང་ཡིན་པ་ཡིན་ན་ཨ་ནི་ཡག་པོ་ཞིག་ཡོང་གི་མེད་འགྲོ་བསམ་འདྲ་ཅིག་མ་གཞི་ང་རང་ཚོའི་དངོས་གནས་བོད་རིགས་ཟེར་བ་མ་རེད་པས། ད་བོད་རིགས་ཚོས་སྤྱིར་བཏང་རྒྱ་གར་འཕགས་པའི་ཡུལ་གྱི་ཆོས་དང་རིག་གཞུང་ལ་ཡ་ཞབས་འདེགས་རླབས་ཆེན་རེ་བསྒྲུབས་འདུག་བསམ་པ་རེ་ཞིག་ག་དུས་ཡིན་ནའི་དྲན་གྱི་འདུག་ག་རེ་ཟེར་ན་ད་ང་ཚོ་ད་ང་ངོ་མ་རྒྱུས་གང་ཡོད་མ་ད་ཕྱིས་སུ་རྒྱ་གར་སླེབས་ཟེར་དུས་ཙང་ད་རྒྱ་གར་གྱི་ནང་པའི་གནས་དེ་ཚོ་ཚང་མ་ལོ་ཅིག་ལྷ་ཁང་ཞིག་རུ་རུ་དང་མཆོད་རྟེན་ཞིག་རུ་རུ་དེ་འདྲས་མ་གཏོགས་པའི་ད་ཅིག་ཡོད་མ་རེད་པ། ད་འཛུགས་འཛུགས་ཟེར་ཅིག་དངོས་གནས་ཅིག་བཤད་སྒྲུབ་ཀྱི་ཉམས་ལེན་ད་དེ་འདྲས་ཀྱི་རྒྱུན་ཡོད་པའི་ད་གང་ཟག་ཟེར་འདི་འཛུགས་འཛུགས་ཟེར་ཞེ་དྲག་གང་མི་འདུག་པ། ད་དེ་མེད་དུས་ཙང་ན་ང་ཚོ་ཅིག་ བོད་ལ་ཡ་ད་ལོ་ངོ་སྟོང་ཕྲག་མང་པོའི་རིང་ལ་མང་དུས་ཚོད་མང་ཆེ་ད་ཅིག་ཕལ་ཆེར་དུས་ཚོད་མང་ཆེ་དེ་ད་ཆོས་དང་གཙོ་བོ་ཅིག་ཆོས་ཉམས་ལེན་བྱེད་ཡག་སོགས་རུ་ད་ཅིག་རིག་གཞུང་སྲུང་སྐྱོབ་བྱེད་ཡག་རུ་དེ་འདྲ་ཅིག་ལ་དུས་ཚོད་བཏང་རེད་ཟེར་ན་ད་འགྲིག་ད་ཕྱོགས་གཅིག་ནས་འགྲིག་གི་ཡོད་ཀྱི་རེད་བསམ་གྱི་འདུག་ང་ཚོས་དུས་ཚོད་མང་པོ་ཞེ་པོ་ཅིག་བཏང་བྱས། མི་རབས་ནས་མི་རབས་ལ་ཡ་ད་གང་ལྟར་རྒྱ་གར་འཕགས་པའི་ཡུལ་ནས་བྱུང་བའི་ཅིག་ཆོས་དང་རིག་གཞུང་དེ་ཚོ་རྒྱུན་འཛིན་བྱས་ཡོད་རེད། རྒྱུན་འཛིན་བྱས་པ་ནང་བཞིན་གྱི་དེ་སྤུས་དག་པོ་ཅིག་དང་ཨ་ནི་དངོས་གནས་མཚན་ཉིད་ཚང་རུ་དེ་འདྲ་ཅིག་རྒྱུན་འཛིན་བྱས་ཡོད་རེད་བསམ་སྟེ་དྲན་འདུག་ད་བྱས་ཙང་ད་དེ་རིང་ང་ཚོ་བཙན་བྱོལ་བོད་པ་བཙན་བྱོལ་ལ་ཡ་ཡོང་དགོས་ཡག་གི་གནས་སྐབས་འདི་འདྲ་བྱུང་བའི་མཚམས་ལ་ཡ་ང་ཚོས་སླར་ཡང་ཨ་ནི་རྒྱ་གར་འཕགས་པའི་ཡུལ་གྱི་ཅིག་ཕ་ནོར་འདི་ཚོ་ཨ་ནི་སོ་སོའི་ཕ་ས་ལ་ཡ་གདན་འདྲེན་ཞུས་བྱས་ཨ་ནི་ཅིག་རྒྱ་གར་མི་མང་ཚོ་ལ་ཡ་ག་རེ་ཞུ་དགོས་པ་ཅིག་ངོ་སྤྲོད་བྱས་ཟེར་ན་འདྲ་འདུག་ཡང་མིན་ན་ཅིག་དམིགས་གཏད་ཟེར་ན་འདྲ་འདུག་ད་འདི་འདྲ་བྱུང་བ་རེད། ད་འདི་ང་ཚོས་ཅིག་མི་རིགས་ཀྱི་ད་རྒྱ་གར་གྱི་མི་རིགས་དང་ཨ་ནི་ཅིག་བོད་ཀྱི་མི་རིགས་བར་དུ་གི་ཅིག་ཧ་ཅང་གཟི་བརྗིད་ཆེ་བའི་ད་ལོ་རྒྱུས་ཅིག་ཟེར་ན་འདྲ་འདུག་ཨ་ནི་རླབས་ཆེན་གྱི་རི་མོ་རུ་ཆགས་བསྡད་ཡོད་རེད་བསམ་དྲན་འདུག་བྱས་ཙང་དེའི་རྒྱུ་མཚན་བལྟས་ན། ད་གང་ལྟར་ང་ཚོའི་སྔར་མི་རབས་གོང་མ་དེ་ཚོའི་ནང་ལ་ཡང་ང་ཚོས་ཅིག་བྱས་རྗེས་མང་པོ་བཞག་ཡོད་རེད་བསམ་གྱི་འདུག་ཕྱོགས་གཅིག་ནས་བསམ་བཏང་བ་ཡིན་ན་ཞབས་འདྲེན་མང་པོ་ཞུ་རྒྱུ་རེད། མ་གཞི་དེང་སང་བོད་ལ་ཡིན་ནའི་རེད། རྒྱ་གར་ནང་ལོགས་ཡིན་ནའི་རེད། མང་པོ་ཅིག་གིས་ད་ང་ཚོས་ཅིག་འདས་པའི་ལོ་རྒྱུས་ནང་ལོགས་ལ་ཡང་ཅིག་ཞབས་འདྲེན་ཞུ་ཞུ་ཞུ་མ་འདི་མང་པོ་ཞེ་པོ་ཅིག་བཤད་བསྡད་ཡ་རེད་ཅིག་ཨ་ནི་ཅིག་ལྷག་པར་དུ་དེང་སང་དུས་ཚོད་ལ་ཡ་ཅིག་ནང་པའི་ཆོས་ང་ཚོས་ད་ནང་པའི་ཆོས་ལ་ཡ་དགག་པ་བྱེད་མཁན་རེད་པ་དེ་ག་ལ་གང་འཚམ་རེ་ཞིག་ཡོང་བསྡད་ཀྱི་ཡོད་ས་རེད། བོད་ནང་ལོགས་ལ་ཡ། ད་མ་གཞི་ཁག་ཡོད་ས་མ་གཅིག་བྱས་ན། མ་གཞི་ཁོ་རང་གནས་སྟངས་དངོས་གནས་ག་རེ་ཡིན་ངས་ཞེ་དྲག་མགོ་ཚོས་མ་སོང་། ད་ཡིན་པས་ནི་གཅིག་བྱས་ན་ཁོ་ཚོ་ད་དེང་སང་མི་རིགས་ཀྱི་ལ་རྒྱ་དང་མི་རིགས་ཀྱི་ཞེན་ཁོག་ཟེར་ཡ་དེ། ཁོ་ག་རེ་ཞུ་རེད། ད་མེ་རབ་ཅིག་འབར་བསྡད་པའི་སྐབས་རེ་ཅིག་ཡིན་ཙང་དེའི་སྐབས་ལ་ད་ཁོ་ཚོ་མི་མང་པོ་ཅིག་གིས་ད་འདུག་ང་ཚོ་བོད་པ་ལ་ཡ་གནས་ཚུལ་ཐབས་སྡུག་པོ་འདི་འདྲས་ཅིག་བྱུང་དགོས་རྒྱུ་མཚན་ག་རེ་འདུག་ཅིག་རྩད་གཅོད་རེ་བྱས་ཡོང་དུས་ཙང་ནས། ད་ཕར་ཡར་ཡར་འགྲོ་དུས་ཙང་ནས་ཕལ་ཆེར་ང་ཚོའི་འདས་པའི་གི་ནང་ལ་ད་ཅིག་ད་ག་རེ་ཞུ་རེད། ད་ཅིག་ཆོས་སྲིད་ཀྱི་མི་སྣ་དེ་ཚོའི་ཏོག་ཙམ་ཅིག་ལས་ཀ་ག་རེ་ཞུ་རེད། ད་མ་འགྲིག་པ་རེ་བྱས་ཤག་བསམ་བསམ་རེ་ཅིག་ད་དེའི་ནང་ནས་ཀྱང་མང་ཆེ་ད་ང་ཚོ་སྔོན་མའི་གི་ཅིག་སྲིད་དེ་ཚོ་ཡིན་ན་ད་ཆོས་བྱེད་ཀྱི་མི་སྣ་རེ་དེ་ཚོ་ཟིན་དེ་ཡིན་ཙང་ད་དེ་འདྲས་དེ་འདྲས་འབྲེལ་བ་རེ་བྱས་བྱས་ཁོ་ཚོས་ཅིག་ཆོས་ཟེར་དེ་ད་ཆོ་མི་འདུག་ནང་པ་སངས་རྒྱས་པའི་ཆོས་དག་ནི་ཨ་ནི་བོད་པ་བོད་མི་རིགས་ཟེར་ཡ་སྔོན་མ་ཡིན་ན་བོད་ཀྱི་རྒྱལ་ཁབ་ཟེར་ཡ་དཔེ་སྟོབས་ལྡན་ཅིག་ཡོད་བསྡད་པ་དེ་ནང་པ་སངས་རྒྱས་པའི་ཆོས་དེ་དཔེ་ཞེ་པོ་ཅིག་དར་བྱས་དེ་ནི་ཞེ་དྲག་བྱུང་མི་འདུག་རྒྱལ་པོ་གླང་དར་མ་དེ་ཡང་ང་ཚོ་དགེ་སློང་ཅིག་གིས་བསད་བཞག་རེད་པ། དགེ་སློང་ཅིག་གིས་བསད་བཞག་དུས་དེ་ད་དཔེ་གྲྭ་པ་དེ་ཚོ་དེ་ག་རེ་ཆོས་བྱེད་དེ་ཚོ་ནོར་འཁྲུལ་རེད་ཤག་བསམ་པ་རེད། ཤུགས་མ་ཐུག་གི་དེ་འདྲས་ཀྱི་བསམ་བློ་ཚོར་སྣང་རུ་སྐྱེ་ཡོང་གི་ཡོད་ཟེར། ང་ཡང་མཚམས་མཚམས་དེ་འདྲས་ཅིག་དེ་ད་ཏོག་ཙམ་ནོར་འདུག་བསམ་བསམ་རུ་ཅིག་ཅིག་བོད་ཀྱི་བཙན་པོའི་གི་གདུང་རྒྱུད་རུ་རྒྱལ་རབས་ཟེར་ན་འདྲ་འདུག་དེ་མུ་མཐུད་གནས་ཡོད་ན་བོད་མི་ཅིག་གཅིག་སྒྲིལ་རུ་ཆགས། ཨ་ནི་གཅིག་སྒྲིལ་གྱི་ནུས་པ་ཡོད་པ་ལ་བརྟེན་ནས་ཁོ་ག་རེ་ཡིན་པ་ཡིན་ནའི་ཁོ་དཔལ་འབྱོར་ཡིན་ན་ཡང་རེད། ད་ནང་བཞིན་ཤེས་རིག་ཡིན་ན་ཡང་རེད། གང་ཅིའི་ཆ་ནས་ཡིན་ན་ཡང་ཁོ་རུ་ནུས་པ་རུ་ཡོང་གི་རེད་པ། ད་དེ་བཙན་པོའི་གདུང་རྒྱུད་ཅིག་བཅད་བྱས་དུས་ཙང་ཨ་ནི་ད་ལུང་ཆུང་རེད་ལ་སྤུན་ཆུང་རེད་ཟེར་སོར་བྱས་བྱས་ཨ་ནི་ད་གང་ག་ལོག་པའི་སིལ་བུར་ཐོག་ཅིག་རྙོག་དྲ་ཞིག་བྱུང་འདུག་བ། ད་དེ་མཚམས་མཚམས་ང་རང་ལ་དེ་འདྲའི་ཚོར་བ་རེ་ཡོང་གི་འདུག་ཁོ་རང་ཚོ་ལ་དེ་འདྲའི་ཡོང་གི་ཡོད་ས་རེད། དེ་འདྲའི་རེ་བྱས་ཡོང་དུས་ཙང་དེ་ནས་དཔེ་ག་རེ་ཞུ་ཁོང་ཁྲོ་རེ་འབར་བྱས་ད་ཅིག་མ་བྱུང་བ་དང་ཅིག་དཔེ་ཉེས་པ་ཚང་མ་ལོ་ད་ཁག་དཀྲི་ས་རེད་པ་དེ། ཆོས་བྱེད་ཀྱི་མི་སྣ་དེ་དང་འབྲེལ་ཡོད་ཀྱི་ད་ཅིག་ཆོས་པ་ཆོས་ད་དེ་ང་ཚོའི་ཆོས་ཀྱི་ནང་ལོགས་ལ་ཡ་ཆོས་ལུགས་ཀྱི་བསླབ་བྱ་ཁ་ཤས་ཀྱི་ནི་རྒྱབ་སྟངས་ཁ་ཤས་འགྲིག་གི་མི་འདུག་ཟེར་ད་རེད། ཅིག་འཁོར་བ་ཐམས་ཅད་སྡུག་བསྔལ་གྱི་རང་བཞིན་རེད་ཟེར་སོང་། ཚེ་འདི་བློས་བཏང་དགོས་རེད་ཟེར་སོང་། ད་འདི་འདྲའི་སོར་སྐད་ཆ་མང་པོ་བཤད་ཙང་ཨ་ནི་བོད་པ་དེ་དཔེ་ཀླད་པ་འཕྲོ་བརླག་བཏང་ཤག་ཟེར་སོང་། ད་དེ་འདྲའི་དགག་པ་རྒྱག་མཁན་མང་པོ་ཞིག་ཡོང་འདུག་ཡོང་བསྡད་ཡོད་ཟེར། ལྷག་པར་དུ་ཡང་ཉེ་ཆར་གོ་ཐོས་རེ་བྱས་ན་དགག་པ་བརྒྱབ་པ་རྩོམ་དེབ་བྲིས་པ་ཙམ་དུ་མ་ཟད་ཁོ་ཚོས་ལས་འགུལ་ཅིག་ད་སྤེལ་གྱི་འདུག་མི་དེ་འདྲ་ཚོས་རུག་རུག་བྱས། སྦས་ཚང་སྐོར་འདོན་གྱི་ཡིན་ཟེར་སོར་འདི་ཅི་ངས་ནི་ཅིག་དང་པོ་དེ་ལབ་ཡག་རབ་དེ་དེ་འདྲས་རེ་ཅིག་ལབ་བྱས་ཨ་ནི་ཚང་མ་ཚུར་འཛོམས་ཟེར་དུས་ཙང་ཨ་ནི་དཔེ་ངོ་དཔེ་བཤད་ཡོང་འདུག་ངོ་སྤྲོད་བྱས་བྱས་ཆོས་ཟེར་རེ་གཅིག་རེད་གཉིས་རེད་གསུམ་རེད། ད་དེ་བྱས་ཡིན་དུས་ཙང་ནས་སྔོན་མ་རིག་གནས་གསར་བརྗེའི་སྐབས་ལ་ཡ་ཨ་ནི་ད་ཅིག་མི་ཚང་མ་ལ་ཡ་ག་རེ་ཞུ་སློབ་གསོ་རྒྱབ་བྱས་ཅིག་ཆོས། ད་ཆོས་ཉེས་ཐག་རེད་ཟེར། ཆོས་དུག་རེད་ཟེར་ཨ་སོ་དེ་འདྲའི་མང་པོ་བཤད་པ་རེད། ད་དེ་དུས་ཙང་ནས་རྦད་དེ་ཅིག་ཆོས་རྩ་མེད་བཏང་མ་ཐུབ་རེད། ད་ད་ལྟ་ང་རང་ཚོ་ཅིག་བོད་པ་ནང་ཚོགས་ནས་དེ་འདྲའི་གི་ཅིག་ད་སྐད་ཆ་བཤད་མཁན། ལྷག་པར་དུ་ཡང་དེའི་ནང་ནས་མང་ཆེ་ཅིག་སྔོན་མ་དེ་དཔེ་ཆ་ལྟ་མྱོང་ཡོད་དེ། ཏོག་ཙམ་ཅིག་རྒྱུས་ཡོད་རུ་ཡོད་དེ་ངས་ནང་པ་སངས་རྒྱས་པའི་ཆོས་ལ་རྒྱུས་ཡོད་དེ་དེ་ཚོས་དགག་པ་བརྒྱབ་ཡོང་དུས་ཙང་ནས། ད་ཁོ་དེ་ཚོ་རྒྱུས་ཡོད་པ་ཡིན་ཙང་སྤྱི་བཏང་མི་ཅིག་རྒྱུས་མེད་ཅིག་དང་མི་འདྲ། ཁོས་ཅིག་འདྲ་ཆགས་པོ་རུ་ཅིག་དང་ཅིག་རྣོན་པོ་རུ་བཤད་ཐུབ་རུ། བྱས་ཙང་དེ་སྤྱི་བཏང་གི་མི་རུ་ཅིག་ཡིན་མི་ཨོ་ད་ག་འདྲ་རེ་ཅིག་ཡིན་ནའང་ཅིག་མེད་འགྲོ་བསམ་བསམ་རུ་དེ་འདྲ་ཅིག་དོགས་པ་ཟ་སྲིད་རུ། རིག་པ་ལྟར་སྣང་ཟེར་ནས་འདྲ་འདུག་ད་དེ་འདྲ་རུ་བྱས་ཡོང་དུས་དོགས་པ་ཟ་སྲིད་པ་རེད། བྱས་ཙང་དེའི་རྒྱུ་མཚན་བརྟེན་ནས། དེ་འདྲའི་གི་གནས་ཚུལ་གསར་པ་རུ་ཅིག་ཡོང་བསྡད་ཀྱི་ཡོད་ས་རེད། ད་ཡིན་ནའི་དེ་ཕྱོགས་གཅིག་ནས་ག་རེ་ཞུ་རེད། གཅིག་ཕྱོགས་གཅིག་ནས་ང་རང་ཚོ་ལ་ཁེ་བཟང་ཅིག་ཡོད་རེད་བསམ་འདུག་ང་ཚོས་ནམ་རྒྱུན་ཅིག་ཁྲོ་བོ་སྟོབས་པོ་ཆེའི་རྒྱུད་ལས་ག་རེ་ཟ། དེ་བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ་ཟེར་ཡ་ཅིག་གི་ཁྲོ་བོ་སྟོབས་པོ་ཆེའི་རྒྱུད་རེད་བསམ་འདུག་ཨོ་ད་དེ་འདྲའི་ཅིག་ཚིག་ཅིག་ཡོད་པ་ཡིན་དུས་ཙང་། ད་དེ་མི་ཚོས་དཔྱད་པ་བྱས་ཡོང་དུས་ཙང་ནས་ང་ཚོ་ལ་གོ་སྐབས་གསར་པ་རེ་ཐོབ་བྱས། ད་ཅིག་ཡང་སོ་སོ་ཡིན་ནའི་ཅིག་བསམ་བློ་བཏང་ནས་འདི་ག་འདྲ་རེད་འདུག་མི་འདུག་གོ་ག་རེ་ཞུ་བའི་ཅིག་དཔྱད་པ་བྱེད་ཡག་གོ་སྐབས་གསར་པ་རེ་ཅིག་དང་། ཡང་ན་ཉམས་མྱོང་གསར་པ་རེ་ཅིག་ཐོན་ཡག་རེ་ཅིག་དེ་འདྲ་ཅིག་རེད་ཤག་མི་ཚོས་དགག་པ་རྒྱབ་དུས་དགག་པ་ག་འདྲས་རྒྱབ་འདུག་དེ་ལ་ཡང་ཨ་ནི་དངོས་གནས་ཅིག་ཡང་དག་པའི་ལན་དང་རིགས་པ་རེ་ག་འདྲས་འདུག་ཟེར་ཡག་ཅིག་ད་ཁོ་བསམ་བློ་གསར་པ་རེ་ཅིག་ཡོང་ཡག་ཅིག་གོ་སྐབས་གསར་པ་ཅིག་རེད་ཤག་ད་གང་ལྟར་ཡང་ཨ་ནི་ག་རེ་ཞུ་བ་ད། ད་དོན་དག་རྡོག་རྡོག་རུ་བ་དེ་ནི། ཕྱོགས་གཅིག་ནས་ང་ཚོས་འདས་པའི་ལོ་རྒྱུས་ཐོག་ལ་ཡང་དེ་འདྲའི་ད་ཅིག་སྐྱོན་མང་པོ་ཅིག་བྱུང་ཡོད་རེད། ལྷག་པར་དུ་ཕྱོགས་གཅིག་ནས་ང་ཚོ་སྐྱོན་ཆེ་ཤོས་ཅིག་ག་རེ་རེད་ཟེར་ན། ང་རང་འདུག་སེ་བསམ་བློ་གཏོང་དུས་ཙང་ནས་ང་ཚོ་ཆོས་ལུགས་ཀྱི་བའི་འཐེན་འཁྱེར་རེ་བ་ཆེན་པོ་ཞེ་དྲག་ཡོད་བསྡད་པ་དེ་སྐྱོན་ཆེ་ཤོས་རེ་བ་ཅིག་རེད་ཤག་བསམ་བསམ་རེ་བ་ཅིག་དེ་འདྲ་རེ་བ་དྲན་ཏེ། འདས་པའི་ལོ་རྒྱུས་དང་། ད་དེ་ཚོ་ཅིག་ག་ཚོད་རེད། ད་ཅིག་ལོ་རྒྱུས་དེ་ཚོ་མ་བལྟས་ནས་མ་འགྲིག་གི་རེད་པ་ཅིག་ལྟ་དུས་ཙང་ནས་མགོ་ན་ཡོང་གི་རེད་ཅིག་ཁྱད་མཚར་རེད། ད་ཅིག་འདིའི་མཁས་གྲུབ་གཉིས་ལྡན་རེད། འདིའི་མཁས་གྲུབ་གཉིས་ལྡན་རེད་ཅིག་ཡང་མཚམས་མཚམས་ཅིག་བཀའ་མོལ་གསུང་སྟངས་དེ་ཚོ་ལྟ་དུས་ཙང་ག་འདྲས་རེད་ཅིག་ཡིན་ན་བསམ་བསམ་རེད་ཅིག་ད་དེ་ཞེ་དྲག་ཅང་མགོ་ཚོས་ས་མ་རེད། དེ་ནས་ཡིན་དུས་ཙང་ནས། ད་མདོར་ན་ཅིག་འདས་པའི་གནས་ཚུལ་ནས་བསླབ་བྱ་ལེན་བྱས། ང་ཚོས་ངེས་པར་དུ་ག་རེ་ཞུ་བ་ཅིག་དེ་འདྲས་ཀྱི་བས་ཅིག་ཆོས་ལུགས་ཀྱི་འཐེན་འཁྱེར་ཕྱོགས་རིས་མེད་པ་རེད་ཅིག་ང་ཚོ་ཆོས་ཕྱོགས་ཀྱི་ཉམས་ལེན་ཐོག་ནས་བསམ་བློ་བཏང་བ་ཡིན་ན་དེ་ཡག་པོ་ཅིག་རེད་མི་འདུག་ད་ག་ནང་བཞིན་ང་ཚོས་ནམ་རྒྱུན་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པའི་གི་བསྟན་པ་འདི་རྩོད་པས་འཇིག་འགྲོ་གི་ཡོད། ད་དེ་རྩོད་པ་བྱས་ཏེ་ནང་ཕན་ཚུན་རྩོད་པ་བྱས་ནས་འཇིག་འགྲོ་གི་ཡོད་ཟེར་ཅིག་སྐད་ཆ་ཅིག་ཡོད་རེད་པ། ནང་པ་སངས་རྒྱས་པ་ནང་ཕན་ཚུན། བྱས་ཙང་མཚམས་མཚམས་ང་རང་ཅིག་ཞེད་སྣང་རེ་སྐྱེ་ཡོང་འདུག་གཅིག་བྱས་ན་ང་རང་འདིའི་ནང་ལ་ཚུད་འགྲོ་མེད་འགྲོ། བསྟན་པ་བཤིག་མཁན་གྱི་ད་བདུད་ཟེར་ན་འདྲ་འདི་གང་ཟག་འདིའི་ནང་ལ་ང་རང་ཡང་ཚུད་འགྲོ་གི་མེད་འགྲོ་བསམ་པའི་ཅིག་དེ་འདྲས་ཀྱི་ད་དོགས་པ་ཐེ་ཚོམ་ད་ཡོང་བསྡད་ཀྱི་འདུག་བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་གང་ཟག་སོ་སོ་ནས་པའི་གཟབ་གཟབ་བྱེད་དགོས་ཡ་ཅིག་བསྟན་པ་འཛིན་པའི་ཅིག་སྐྱེས་བུ་ཅིག་ལ་མ་གྱུར་པ་ཡིན་ན་བསྟན་པ་བཤིག་པའི་གང་ཟག་ཅིག་ལ་མི་འགྱུར་རོ་ཅིག་དེ་འདྲས་ཅིག་གི་གང་ལྟར། ད་དམ་བཅའ་ཟེར་ནའང་འདྲ་འདུག་བསམ་བློ་གཏོང་སྟངས་ར་བ་ཅིག་དེ་འདྲ་ཅིག་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ནམ་རྒྱུན་ནས་མ་གཞི་ནས་ང་ཚོས་ཅིག་ཐ་ན་སྐྱབས་འགྲོ་ཅིག་བྱས་པ་ཡིན་པ་ཡིན་ནའང་ཨ་ནི་རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ། འདོད་ཆགས་དང་བྲལ་བ་རྣམས་ཀྱི་མཆོག་དམ་པའི་ཆོས་རྣམས་ལ་སྐྱབས་སུ་མཆིའོ། ཚོགས་རྣམས་ཀྱི་མཆོག་འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ་ཟེར་ལབ་དུས་ཙང་ནས། ཨ་ནི་ཅིག་སངས་རྒྱས་ཐམས་ཅད་ཕྱག་སྐྱབས་སུ་འགྲོ་གི་ཡིན། ཆོས་ཐམས་ཅད་ལ་སྐྱབས་སུ་འགྲོ་གི་ཡིན། དགེ་འདུན་ཐམས་ཅད་སྐྱབས་སུ་འགྲོ་གི་ཡིན་ཟེར་གྱི་ཡོད་རེད་མ་གཏོགས། ད་རང་ལུགས་ཀྱི་ངའི་གི་ཨ་ནི་པའི་སངས་རྒྱས་ཐམས་ཅད་ལ་སྐྱབས་སུ་འགྲོ་གི་ཡིན། གཞན་ལུགས་དེ་ཚོ་ཤེས་ཀྱི་མེད་ཟེར་ཡ་བཟོ་ཅིག་དེ་འདྲའི་བཏང་སྙོམས་བྱེད་ཡ་རེ་ཅིག་རེད་མི་འདུག་ག་ད་གང་ལྟར། ལུང་རྟོགས་ཀྱི་བའི་ག་རེ་ཞུ་རེད། བདག་ཉིད་ཀྱི་ཆོས་ག་འདྲ་ཅིག་ཡོད་པ་ཡིན་ནའང་ད་རང་གི་ལུགས་ལ་ཡོད་པ་ཡིན་ནའང་འདྲ། གཞན་གྱི་ལུགས་ལ་ཡོད་པ་ཡིན་ནའང་འདྲ། ཚང་མ་ལོ་ལ་ཡང་སྐྱབས་སུ་མཆི་དགོས་ཡ་ཅིག་དང་ཨ་ནི་ཅིག་དད་པ་བྱེད་དགོས་ཡ་རེད་པ་ཅིག་རེད། ད་དེ་ཡིན་མིན་ལུང་རྟོགས་ཀྱི་བདག་ཉིད་ཡིན་མིན་ཟེར་ཡ་དེ་ཨ་ནི་ད་དེ་ག་ཅིག་སོ་སོའི་གི་ཕྱོགས་ཞེན་གྱི་དབང་གིས་རེད་མ་རེད་ལབ་བཞག་པ་མ་ཡིན་པ། ཅིག་རྣམ་དཔྱོད་དང་ལྡན་པའི་ཐོག་ནས་བརྟག་དཔྱད་ཞིབ་འཇུག་རུ་བྱས་བྱས་ཨ་ནི་ཅིག་བྱེད་ཡ་རེད་པ་ཅིག་རེད་པ། ད་མ་གཞི་ང་ཚོ་ཡང་ཅིག་སོ་སོའི་སྐྱེ་བོ་རང་ག་བའི་གི་ཅིག་བརྟག་དཔྱད་ཞིབ་འཇུག་ཟེར་ཡ་དེ་ད་དངོས་གནས་ཅིག་རྦད་དེ་ག་རེ་ཟེར། ད་ཅིག་སོ་སོའི་བསམ་ཚུལ་རེད། ད་ཐ་མ་རེ་དུས་ཙང་ནས་ད་མཐའ་འཁྱོལ་བ་ཅིག་ཅང་ཡོང་ཐུབ་མ་རེད་པ། ད་སངས་རྒྱས་ཀྱི་ཅིག་བསྟན་པ་ཟེར་ཡ་དེ་ཅིག་བསམ་གྱིས་མི་ཁྱབ་པ་རེ་ཅིག་རེད། ཆོས་ཀྱི་སྒོ་དཔེ་གྲངས་ལས་འདས་པ་ཡོད་པ་རེད། ཨ་ནི་ཅིག་གང་ཟག་ཁ་ཤས་ལ་ཡ་ཨ་ནི་དཔེ་ཅིག་དཔེར་ན་ག་རེ་ཟེར་ད་ཅིག་ད་ག་ནང་བཞིན་ཅིག་ཆོས་ཟེར་ཡ་བཟང་ངན་དེ་ད་ཆོས་རང་གི་ཐོག་ནས་བཤད་ཐུབ་ཡ་དཀའ་ལས་ཁག་པོ་མེད་འགྲོ། ཅིག་གང་ཟག་ཁ་ཤས་ལ་ཡ་ཅིག་ཨ་ནི་ག་རེ་ཟེར་ད་སྟོང་པ་ཉིད་བསྟན་པ་ཡིན་ན་ཅིག་སྣོད་མ་ཡིན་པ་ལ་སྟོང་པ་ཉིད་བསྟན་པ་ཡིན་མིན་ན་དེ་ཅིག་ཉེས་པར་འགྱུར་འགྲོ་ཡ་རེད་པ་ཅིག་ཡང་སྣོད་དང་ལྡན་པ་ཅིག་ཡིན་པ་ཡིན་ན་ཨ་ནི་ཅིག་གསང་སྔགས་ནང་ནས་ཅིག་མཐའ་དྲུག་ཚུལ་བཞི་གི་གནས་ཚུལ་དེ་ཚོ་མར་གསུངས་བཞག་པ་ཡིན་ན་ཁོས་ཅིག་མགོ་ར་ཚོས་འགྲོ་མཁན་རེད། དེ་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་ནས་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་ད་དེ་ཅིག་ག་ད་ང་ཚོ་ཅིག་སྦུ་སུབ་དོག་པོ་རེ་བྱས་བྱས་དེ་འདྲས་མ་ཡིན་པ་བྱས་བྱས་ད་གང་བསམ་རྒྱ་ཆེ་ཟེར་བ་དང་དེ་འདྲས་རེ་བྱེད་དགོས་པ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ལྷག་པར་དུ་ད་ལྟ་ཅིག་རྒྱལ་བ་ཐམས་ཅད་མཁྱེན་པ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཅིག་མཛད་པ་འཕྲིན་ལས་ཅིག་འཛམ་གླིང་ཧྲིལ་པོ་ལ་ཡ་ཁྱབ་གདལ་འགྲོ་ཡ་འདི་འདྲ་ཅིག་ཡོང་ཡ་དེ་ད་གཙོ་བོ་མགོན་པོ་གང་གི་དཔེ་ཅིག་ཐུགས་ཀྱི་དཔེ་བཞེད་པ་རུ་དེ་ཨ་ནི་ཅིག་ཆོས་ལུགས་རིས་མེད་ཟེར་ཡང་འདྲ་འདུག་གྲུབ་མཐའ་ལ་ཡང་ཕྱོགས་རིས་མེད་པ་དེ་འདྲ་ཅིག་ད་དགོངས་པ་རླབས་ཆེན་ཅིག་ཡོད་པ་དེའི་ཐོག་ནས་ཨ་ནི་ཅིག་མཛད་འཕྲིན་དེ་ཁྱབ་གདལ་འགྲོ་བསྡད་ཀྱི་ཡོད་པ་ཅིག་བྱས་ཙང་ད་དེའི་མཛད་འཕྲིན་དེ་ལ་ཞབས་འདེགས་ཞུ་དགོས་ན་ང་རང་ཚོའི་ངོས་ནས་ཡིན་ན་ཡང་ད་ག་ནང་བཞིན་ཅིག་གི་བསམ་སྦྱོར་ཅིག་ཟིན་པ་ཡིན་ན་ཨ་ནི་ཅིག་དེའི་ཞབས་འདེགས་དུ་འགྲོ་གི་ཡོད་པ་ཅིག་དང་། དེ་འདྲའི་ཅིག་གི་བསམ་སྦྱོར་ཅིག་མེད་པ་ཡིན་ན་ཨ་ནི་དེའི་ཞབས་འདེགས་འགྲོ་ཡ་དཀའ་ལས་ཁག་པོ་ཞེ་དྲག་ཆགས་བསྡད་ཡོད་པ་ཅིག་དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས། ཅིག་ཚང་མས་དེ་འདྲས་ཀྱི་ཅིག་ཐུགས་བསམ་བཞེས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། མ་གཞི་ད་དེ་མཚམས་མཚམས་དཀའ་ལས་ཁག་པོ་ཡོད་རེད་ད། ང་རང་ལས་དཀའ་ལས་ཁག་པོ་འདུག་ད། ད་ཅིག་འདི་ནས་ཅིག་སྐད་ཆ་འདི་ཆོ་ཡོད་ལ་མེད་ལ་རེ་ཅིག་གོ་འདི་ནས་ཅིག་བཤད་འདི་ནས་ཅིག་བཤད་ཕི་ནས་ཅིག་བཤད། ད་ཡིན་ནའི་ང་རང་དེ་བསམ་བློ་འདི། ད་ག་རེ་ཡིན་ནའི་མིན་ནའི་ཅིག་གནས་ཚུལ་རུ་དེ་འདས་པའི་གནས་ཚུལ་རུ་ད་ཅིག་མང་པོ་ཅིག་མགོ་ད་ཚོས་ཀྱི་འདུག་ད་ཚང་མ་ལོ་ཅིག་མི་ཁ་ཤས་བསམ་བློའི་ནང་ལ་ད་ཁོས་ཞང་མགོ་ཚོས་ཡིན་གྱི་མ་རེད། བྱས་ཙང་ཡིན་གཅིག་མིན་གཅིག་ད་འདིའི་གནས་ཚུལ་འདི་ཁོ་ལ་ཡ་ཅིག་ཡ་སྐྱེལ་བྱས། ཨ་ནི་ད་ཁོ་དེ་འགྱུར་བ་ཨེ་ཡོང་བཏང་ཡ་རུ་ཅིག་བསམ་བཏང་གི་ཡོད་འདྲ་ཁ་ཤས་ཀྱིས། ད་དེ་ཁོ་རང་མ་བཤད་གོང་ནས་ང་རང་སྔོན་མ་ནས་ད་མང་ཆེ་འདས་པའི་ལོ་རྒྱུས་དེ་ཚོ་མང་ཆེ་ཅིག་བཤད་ཚར་བའི་བཟོ་བྱས་ཙང་ཁོས་བཤད་ཡོང་དུས་ཙང་དམིགས་བསལ་ད་ཧ་ལས་དགོས་ཡ་ཞེ་དྲག་གང་མེད་བསྡད་པའི་བཟོ། དེ་ལས་ཧ་ལས་ཙི་ཅིག་ངས་ཕར་ཅིག་བཤད་ཡོང་དུས་ཁོ་རང་ཧ་ར་ཅིག་ལས་བྱས། ད་དེ་འདྲ་བྱེད་དུས་ཙང་ནས། ད་འདས་པའི་གནས་ཚུལ་དེ་ཞེ་དྲག་ཞེ་དྲག་ལྟ་ས་གང་མི་འདུག་གང་ལྟར་ད་ལྟ་གནས་སྟངས་ཟེར་ནས་འདྲ་འདུག་ཕྱོགས་གཅིག་ནས་ང་ཚོ་ཅིག་བོད་པའི་ནང་ལུགས་སྲོལ་རུ་གཅིག་ལ་ཡ་ལུགས་སྲོལ་སྡུག་ཅག་ཟེར་ནས་འདྲ་འདུག་གཅིག་ལ་ཡ་གཅིག་ཁ་རྒྱུན་རུ་འདི་འདྲས་ད་གཅིག་ཡོད་རེད་པ། ན་འདས་པའི་གནས་ཚུལ་གཅིག་སྐད་ཆ་འདྲ་མི་འདྲ་ཆོ་ཡོད་ལ་མེད་ལ་དེ་ཚོ་གཅིག་གིས་གཅིག་ལ་མར་གཅིག་བཤད་མན་ངག་སྙན་བརྒྱུད་རུ་བྱས་བྱས། ཨ་ནི་ཅིག་བཤད་སྒྲུབ་ཀྱི་པའི་རྒྱུན་རུ་དེ་གཅིག་གིས་གཅིག་ལ་སྤྲད་ཐུབ་ཀྱི་ཡོད་མེད་གང་ཤེས། ད་ངས་ལ་པའི་གལ་ཆེ་ཤོས་ནང་ཆེ་ཤོས་དེ་གཅིག་ཞེན་ཁོག་དང་གཅིག་འདྲ་མི་འདྲ་གཅིག་ཡོད་རེད་པ། ད་ཆོས་ལུགས་པ་དང་འཐབ་རྩོད་དང་གཅིག་རྙོག་འཛིང་དང་དེ་ཚོ་མར་གཅིག་སྐོར་ལ་ཡ་མུ་མཐུད་ནས་རྒྱུན་འཛིན་བྱེད་ཐུབ་སྟངས་རེད་པ། དེ་འདྲ་གཅིག་བྱེད་ཀྱི་འདུག་བ། སྙན་བརྒྱུད་རུ་མན་ངག་སྙན་བརྒྱུད་རུ་གཙོ་བོ་དེ་བྱས། ཨ་ནི་བཤད་པ་དང་སྒྲུབ་པ་ཟེར་ཡ་ར་དེ་མཉམ་དུ་མཉམ་དུ་གཅིག་བྱས་ར། ད་དེ་གཅིག་ཐབས་སྐྱོ་བོ་རུ་ཅིག་བྱས་ཙང་དེ་རྒྱུ་མཚན་དེ་ནས་ཨ་ནི་ཚང་མས་དེ་འདྲ་གཅིག་ཐུགས་བསམ་བཞེས་དགོས་དེ་གལ་ཆེན་པོ་རུ་ཆགས་བསྡད་འདུག་ག་རེ་ཟེར་ན་ད་ལྟ་ང་ཚོ་ཨ་ནི་བོད་ཀྱི་གནས་སྟངས་ལ་ཐབས་སྐྱོ་བོ་རུ་ཆགས་བསྡད་ཡོད་རེད། ཨ་ནི་བོད་འདི་ངེད་ཚོས་ང་ཚོ་སོ་སོའི་གི་ལུས་སྲོག་ལོངས་སྤྱོད་དང་བཅས་པ་བས་བློས་བཏང་བྱས་འདི་གཅིག་གི་གང་ལྟར་གནས་སྟངས་སྐྱོ་པོ་རུ་ཆགས་བསྡད་ཡོད་པ་ཡིན་དུས་ཙང་དེའི་སྐབས་ལ་ཡ་ད་ང་ཚོས་ཅིག་སོ་སོའི་ངོས་ནས་གང་ལྟར་གོ་སྐབས་བྱུང་བ་ཡིན་མིན་ན་ག་རེ་ཡིན་ནའི་ཅིག་སོ་སོའི་ངོས་ནས་གང་ཐུབ་ཅི་ཐུབ་རུ་འབད་རྩོལ་བྱ། ལྷག་པར་དུ་ཅིག་མི་རིགས་མཐུན་སྒྲིལ་ཟེར་ན་འདྲ་འདུག་ཆོས་ལུགས་མཐུན་སྒྲིལ་ཟེར་ན་འདྲ་འདུག་དེ་འདྲ་ཅིག་ལ་ཡ་གཏོར་བཤིག་མི་ཡོང་ཡ། དེ་ཡག་པོ་བྱོས་ཨ། དེ་འདྲ་ཅིག་གི་ཐོག་ལ་ཡ་ང་ཚོས་ཅིག་ཁ་ཕན་ཚིག་ཕན་མ་གཏོགས་བྱེད་མ་ཐུབ་ནས་དེ་འདྲ་བྱུང་བ་ཡིན་མིན་ན་ཡག་པོ་ཞེ་དྲག་ཡོང་གི་མེད་འགྲོ་བསམ་པ་རེད་ཅིག་དེ་འདྲ་བྱས་དྲན་གྱི་འདུག་གཞན་དག་ང་དམིགས་བསལ་ད་ཞུ་ཡག་ཟིག་གི་མེད་པའི་བཟོ་འདྲ་ཅིག་ ཨ་ནི་ད་རྣམ་པ་ལྷན་རྒྱས་ཚང་མ་ལོ་ཡང་བསྐྱར་ཅིག་ཞལ་མཇལ་ཡག་གི་གོ་སྐབས་བྱུང་པ་དེ་དགའ་པོ་ཞེ་དྲག་བྱུང་སོང་། ཨ་ནི་མ་འོངས་པ་ལ་ཡིན་ན་ཡང་ཨ་ནི་ཡང་ནས་ཡང་དུ་ཅིག་ཞལ་མཇལ་ཐུབ་ཡག་རེ་བ་དང་། ཨ་ནི་ད་ནང་བཞིན་རྣམ་པ་ལྷན་རྒྱས་ཚོ་དང་མཉམ་དུ་དུས་ཚོད་མང་ཙམ་བཏང་བྱས་བཀའ་མོལ་ཞུ་ཡག་གི་གོ་སྐབས་རོབ་ཅིག་ལེན་ཐུབ་ཡག་ཏུ་བརྩོན་ལེན་ཞུ་གི་ཡིན། ཨ་ནི་མཐའ་དོན་དེ་ལ་ཡང་ཨ་ནི་ཡང་བསྐྱར་དེ་རིང་ང་ཡང་བསྐྱར་དེ་ཕེབས་ཤོག་བྱས་བྱས་བཀའ་གནང་པ་དེ་དགའ་པོ་ཞེ་དྲག་བྱུང་། ཨ་ནི་རྣམ་པ་ལྷན་རྒྱས་ཚོ་ཡིན་པ་ནས་དུས་ཚོད་ག་རེ་ཞུ་དགོས་རེད། ད་ཅིག་སོ་སོ་མཛད་བྲེལ་ཆེན་པོ་ཡོད་རེད། ཡིན་དེ་ཕེབས་བྱས་ཅིག་འདུག་ག་རེ་ཞུ་དགོས་རེད། ད་བ་མཐོང་རུ་གནང་བ་དེ་ཞེ་དྲག་དགའ་པོ་བྱུང་ཞུ་ཡ་དང་། ཨ་ནི་ད་རྣམ་པ་ལྷན་རྒྱས་ཚང་མ་རུ་ཅིག་སྐུ་གཟུགས་གསལ་ཐང་ཡོང་བ། ད་ག་ད་ཆོས་སྲིད་ཀྱི་བྱ་བ་ག་འདྲ་ཅིག་སྒྲུབ་པ་ཡིན་པ་ནས་སྐུ་གཟུགས་དེ་གལ་ཆེན་པོ་ཞེ་དྲག་རེད་འདུག་ག་ང་རང་ངོ་མ་དེ་ཅིག་མི་ཁ་ཤས་སང་ཅིག་སོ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 འི་གཟུགས་པོར་བདག་པོ་རྒྱག་ཡ་དེ་ཅིག་རང་དོན་གྱི་ལས་ཀ་རབ་ཅིག་རེད་བསམ་བྱས་ད་གཡུག་བཞག་རེད། ད་དངོས་གནས་དྲང་གནས་བསམ་བློ་བཏང་དུས་སུ་དེ་ཅག་རེད་མི་འདུག་དེ། གཞན་དོན་སྒྲུབ་པར་བྱེད་པ་ལ་ད་ཅིག་སོ་སོའི་གཟུགས་པོ་དེ་ཡག་པོ་ཅིག་མ་བྱུང་ན་ཨ་ནི་ཡང་གཞན་དོན་ཟེར་ཡ་དེ་སྒྲུབ་ཡ་རེད་མི་འདུག་ག་བྱས་ཙང་སོ་སོའི་གཟུགས་པོ་བདག་པོ་མ་རྒྱག་ཡ་དེ་རང་དོན་ཅིག་རེད་ཤག་བྱས་ཙང་དེ་བདག་པོ་ཡག་པོ་བརྒྱབ་པ་ཡིན་ན་ཕལ་ཆེར་ཅིག་གཞན་དོན་རླབས་ཆེན་སྒྲུབ་ཡ་ཅིག་ཡོད་པ་ཡིན་དུས་ཙང་དེའི་རྒྱུ་མཚན་དེ་རྣམ་པ་ལྷན་རྒྱས་ཚང་མ་ལོ་ཅིག་སྐུ་གཟུགས་གསལ་ཐང་སྐུ་གཟུགས་ལ་ཡང་འཕྲོད་བསྟེན་གྱི་བདག་གཅེས་ཡག་པོ་གནང་རོགས་གནང་ཞུ་ཡ་དང་། ཨ་ནི་ཅིག་ཆོས་སྲིད་ཀྱི་མཛད་འཕྲིན་ག་འདྲ་ཅིག་ཡོད་པ་ཡིན་ན་ཡང་དེ་ལ་ཡང་ཅིག་གེགས་དབང་བར་ཆད་མི་ཡོང་སྨོན་ལམ་ཞུ་གི་ཡིན། ཐུགས་རྗེ་གནང་།